གཟའ་མིག་དམར་ཉིན་འོས་འཕེན་མཁན་གྱི་ཁྲོད་ནས་བྱང་ཕྱོགས་ཝི་ཇི་ནི་ཡ་ནང་གནས་འཁོད་ཨབ་གྷ་ནི་སི་ཐན་གྱི་ཨ་རི་བ་ཁག་གིས་རང་གི་འོས་ཤོག་ནི་ཨབ་གྷ་ནི་སི་ཐན་གྱི་ནང་ཏཱ་ལི་བན་གྱི་དབང་སྒྱུར་བསྐྱར་ལོག་བྱུང་བའི་རྗེས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་དུ་གྱུར་བའི་ཐོག་ལ་སེམས་ཚོར་གྱིས་རྒྱབ་སྐྱོར་བྱེད་མཁན་འོས་མི་ལ་འོས་འཕེན་རྒྱུར་ཆོད་སེམས་བཟུང་གི་ཡོད་པ་རེད། ཁོང་ཚོའི་གྲས་ནས་ཨ་ལ་ཨ་རར་གྱིས། ང་ཚོའི་འོས་ཤོག་དེ་ཨབ་གྷ་ནི་སི་ཐན་ལ་དགའ་ཞེན་བཅང་མཁན་དང་ཨབ་གྷ་ནི་སི་ཐན་དང་ཨབ་གྷ་ནི་སི་ཐན་ནི་བར་ལ་རོགས་རམ་བྱ་འདོད་ཡོད་མཁན་ལ་བླུག་གི་རེད། ང་ཚོས་འོས་མི་དེ་རིགས་ངོ་ཐག་ཆོད་པ་བྱས་ཏེ་འོས་འཕེན་དགོས། ཡང་ཨ་རི་བ་མང་པོ་ཞིག་ནི་བར་མའི་འོས་བསྡུའི་སྐབས་སུ་ཕྱི་འབྲེལ་སྲིད་བྱུས་ལ་དེ་ཙམ་གྱི་དོ་སྣང་བྱེད་ཀྱི་མེད་པ་རེད། Brookings ཉམས་ཞིབ་ཁང་གི་Scott Anderson གྱིས་དེའི་ཐད་བརྗོད་ཡག་ལ། Overall, midterm elections, particularly these ཁྱོན་ཡོངས་ནས་བྱས་ན་བར་མའི་འོས་བསྡུའི་སྐབས་སུ་རྒྱལ་ནང་གི་གནད་དོན་ཐོག་གོ་བསྡུར་ཤུགས་ཆེ་བ་བྱེད་ཀྱི་རེད། ཡང་དེ་ཚོར་ཕྱི་འབྲེལ་སྲིད་བྱུས་ཀྱི་མཇུག་འབྲས་ཏན་ཏན་ཡོད་རེད། ཡིན་ནའི་རྒྱལ་ནང་གི་གནད་དོན་ལ་གཞིགས་ཏེ་འོས་འཕེན་བས་འོས་ཤོག་འཕེན་པར་བསྐྱོད་ཀྱི་ཡོད་རེད། ཨབ་གྷ་ནི་སི་ཐན་གྱི་ཨ་རི་བ་མང་པོ་ཞིག་ནི་སྐབས་འདིར་འོས་འཕེན་རྒྱུའི་ཐོབ་ཐང་མེད་པར་དེ་སྔོན་ཏཱ་ལི་བན་གྱི་གཞུང་འཛིན་འགོ་འཛུགས་བྱེད་པའི་སྐབས་སུ་ཨ་མི་རི་ཀར་ཕྱིར་འཐེན་པ་ཁག་གི་གནས་སྟངས་ལ་བློ་འཚབ་བྱེད་ཀྱི་ཡོད་པ་རེད། མི་དེ་ཚོའི་ཆེད་དུ་ཨ་མི་རི་ཀའི་གྲོས་ཚོགས་ནས་ཨབ་གྷན་གྱི་གནས་བབ་བཅོས་སྒྲིག་གི་ཁྲིམས་གཞི་ཅེས་པ་དེ་གཏན་འབེབས་ཡོང་བའི་རེ་བ་བཅང་གི་ཡོད་པ་རེད། དེའི་ཐད་ཨ་རིར་གནས་སྡོད་པ་མིར་ཝ་ས་ཧྥི་ཡིས། ཏན་ཏན་ཁོང་ཚོས་གྲོས་ཚོགས་ཀྱི་མདུན་སར་ང་ཚོའི་གནད་དོན་གོ་ཐོས་བྱུང་ཡོད་རེད། ཁྲིམས་གཞི་གཏན་འབེབས་བྱས་ཏེ་དཀའ་ངལ་འོག་ཚུད་པའི་ཨབ་གྷ་ནི་སི་ཐན་ནི་བ་ཚོའི་དཀའ་ངལ་ཁག་སེལ་དགོས་ཀྱི་འདུག་ཁྲིམས་གཞི་དེ་ནི་སྲིད་དོན་ཚོགས་པ་གཉིས་ཀས་ད་ལོའི་སྤྱི་ཟླ་8པའི་ནང་ལ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ངོ་སྤྲོད་བྱས་པ་དེ་ཡིན་པ་དང་། གལ་ཏེ་ཁྲིམས་གཞི་དེ་གཏན་འབེབས་བྱུང་བ་ཡིན་ཚེ། ད་ལྟ་འཕྲལ་སེལ་གྱི་གནས་བབ་འོག་ཡོད་པའི་ཨབ་གྷ་ནི་སི་ཐན་གྱི་ཡུལ་མི་དེ་དག་ལ་ཨ་མི་རི་ཀའི་ནང་ལ་རིམ་བཞིན་མི་སེར་དུ་འགྱུར་བའི་བརྒྱུད་རིམ་འགྲིམ་ཆོག་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཇིན་ཤ་ཧིན་གྱིས་གསུངས་དོན་ལ། One of the things that I would hope དེ་སྔ་ཨབ་གྷ་ནི་སི་ཐན་ནས་ཨ་རིའི་ཆེད་དུ་ལས་རིགས་གཉེར་བའི་རྒྱུ་མཚན་བྱས་ཏེ་འདིར་ཕྱིར་འཐེན་པ་ཁག་ལ་ཨ་མི་རི་ཀ་ནས་འདིར་མུ་མཐུད་དེ་གནས་སྡོད་ཆོག་པ་བཟོ་ཐུབ་པར་ངས་རེ་བ་བཅང་གི་ཡོད། དེ་ཡང་ཨབ་གྷ་ནི་སི་ཐན་ནང་དུས་འགྱུར་བྱུང་བའི་སྐབས་སུ་ཨབ་གྷ་ནི་སི་ཐན་གྱི་ཡུལ་མི་ཁྲི་8ལྷག་ཞིག་ཨ་མི་རི་ཀའི་ནང་འབྱོར་ཡོད་པ་དང་། ཁོ་ཚོ་མང་ཆེ་བར་ཨ་མི་རི་ཀའི་རྒྱལ་ནང་བདེ་འཇགས་སྲུང་སྐྱོབ་ལས་ཁུངས་ཀྱིས་ལོ་2ཀྱི་རིང་ལ་འཕྲལ་སེལ་གནས་སྡོད་ཆོག་པ་བཟོས་ཡོད་པ་དང་། གལ་ཏེ་ཨབ་གྷ་ནི་སི་ཐན་གྱི་གནས་བབ་བཅོས་སྒྲིག་གི་ཁྲིམས་གཞི་དེ་གཏན་འབེབས་མ་བྱུང་བ་ཡིན་ཚེ། ཁོ་ཚོའི་གནས་སྟངས་ནི་ཆ་མ་རྟོགས་པ་ཞིག་ཆགས་རྒྱུ་ཡིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།